ཚང་མ་ལོ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ད་འདི་སྙན་ངག་འཛིན་གྲྭ་14་པ་དེ་ཡིན། ད་སྙན་ངག་འཛིན་གྲྭ་14་པ་འདིའི་ནང་ལོགས་ལ་ཡ། ཨ་ནི་ད་གཟུགས་རྒྱན་ངོ་སྤྲོད་བྱས་པ་དེའི་ནང་ལོགས་ནས་ང་ཚོའི་བསྡུས་པ་དང་མ་བསྡུས་པའི་གཟུགས་ཅན་བྱས། ལྡན་པ་དང་མི་ལྡན་པའི་གཟུགས་ཅན་གཉིས་དེ་ངོ་སྤྲོད་ཞུས་ཚར་བ་རེད། ད་དེ་རིང་དེ་ལ་ཡ་རྒྱུ་ཡི་གཟུགས་ཅན་དེ་ངོ་སྤྲོད་ཞུ་གི་ཡིན། གཟུགས་རྒྱན་ལ་20་ཡོད་པའི་ནང་ལོགས་ནས་ངས་བལྟས་པ་ཡིན་ན་ཕལ་ཆེར་བསྡུས་པ་དང་མ་བསྡུས་པ་དང་། ལྡན་པ་དང་མ་ལྡན་པ། རྒྱུ་ཡི་གཟུགས་ཅན་དེ་ཚོ་གསུམ་དེ་ངས་ཏན་ཏན་གལ་ཆེ་བ་འདྲ་བོ་ཅིག་རེད་ཤག་བསམ་གྱི། དེ་འདྲ་ཡིན་ཙང་ངས་དང་པོ་རྒྱུ་ཡི་གཟུགས་ཅན་དེ་ངོ་སྤྲོད་ཞུ་གི་ཡིན། དེ་ཡང་དང་པོ་རྒྱུ་ཡི་གཟུགས་ཅན་ཟེར་དེ་ཡ་དེ་གཟུགས་རྒྱན་20་ཡོད་པའི་ནང་ལོགས་ནས་13་པ་དེ་རེད། 13་པ་རྒྱུ་ཡི་གཟུགས་ཅན་ཟེར་དེ་ཡ་དེ་གི་གོ་དོན་ཅིག་བཤད་པ་ཡིན་ན། ཨ་ནི་མཁས་དབང་རྒན་བེ་རི་ལགས་ཀྱིས་གོ་དོན་དེ་འདྲ་བཞག་ཤག་རྒྱུ་མཚན་ནམ་གཏན་ཚིགས་གང་ཞིག་ལ་བརྟེན་ནས་དཔེ་ཅན་དེ་ཉིད་དཔེ་ཡི་གཟུགས་སུ་བཀོད་པའི་རྒྱན་ཟེར་བྱས་ནས། ད་གཟུགས་ཅན་ཡིན་ཚར་བའི་གཞུག་གུ་འདི་ནས་དཔེ་ཅན་དེ་དཔེ་ཡི་གཟུགས་སུ་བཀོད་པ་དེ་ཡིན་ཤག་ཤག་རེད་པ། ད་རྒྱུ་ཡི་གཟུགས་ཅན་གྱི་ནང་ལོགས་ལ་རྒྱུ་ཞེས་པ་དེ་ག་རེ་ལ་གོ་བ་རེད་ཟེར་ན་རྒྱུ་མཚན་ལ་གོ་གི་ཡོད་རེད། རྒྱུ་ཡི་གཟུགས་ཅན་ཞེས་པའི་རྒྱུ་དེ་རྒྱུ་མཚན་ལ་གོ། ད་རྒྱུ་ཡི་གཟུགས་ཅན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དཔེ་ཅན་དེ་དཔེ་ཡི་གཟུགས་སུ་བཀོད་པ་ཅིག་ལ། དཔེ་ཅན་དེ་དཔེ་ཡི་གཟུགས་སུ་བཀོད་དགོས་པའི་རྒྱུ་མཚན་ཅིག་སྟོན་བསྡད་པ། ངས་དཔེ་ཅིག་བཞག་ག་དཔེར་ན། ཨ་ནི་ཁྱེད་རང་ཉི་མ་རེད་ཤག་ཟེར་ལབ་པ་ཡིན་ན། གཟུགས་ཅན་རེད་པ། ཁྱེད་རང་ཉི་མ་རེད། ཁྱེད་རང་ཉི་མ་ནང་བཞིན་རེད་ཤག་ཟེར་ན་དཔེ་རྒྱན་རེད་པ། ཁྱེད་རང་ཉི་མ་རེད་ཤག་ཟེར་ན་གཟུགས་ཅན་རེད། ག་རེ་བྱས་ནས་ཉི་མ་རེད་ཤག་ཟེར་གྱི་ཡོད་རེད་དེ་ལབ་ཡོད་མ་རེད་པ། ད་ཁྱེད་རང་དཔེ་ད་ང་ཚོའི་གི་མི་ཤེས་པའི་མུན་པ་སེལ་བར་བྱེད་པའི་ཆ་ནས་ཁྱེད་རང་ཉི་མ་རེད་ཤག་ཟེར་ནས་ཚིག་དེ་རྒྱུ་མཚན་དེ་གསལ་པོ་བྱས་ནས་སྟོན་བཞག་པ་ཡིན་ན་རྒྱུ་ཡི་གཟུགས་ཅན་ཆགས་ཀྱི་ཡོད་རེད། མི་ཤེས་མུན་པ་སེལ་བའི་ཆ། མི་ཤེས་མུན་པ་སེལ་བའི་ཕྱིར། དགེ་རྒན་ཁྱོད་ནི་ཉི་མ་ཡིན་ཟེར་འདྲ་བོ་ཅིག་ལབ་པ་ཡིན་ན་རྒྱུ་ཡི་གཟུགས་ཅན་ཆགས་ཀྱི་ཡོད་རེད། རེད་པ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི། སེམས་ཀྱི་གདུང་བ་སེལ་བའི་ཕྱིར། ཨ་ནི་མཛེས་མ་ཁྱོད་ནི་ཟླ་བ་རེད་ལབ་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད། ཡང་རྒྱུ་ཡི་གཟུགས་ཅན་ཆགས་ཀྱི་ཡོད་རེད། མཛེས་མ་ཁྱེད་རང་ཟླ་བ་རང་རེད་ཤག་ག་རེ་བྱས་ནས་ཟེར་དུས་ཙམ་པ་ལ་ངའི་སེམས་ཀྱི་གདུང་བ་ད་མུན་པ་དེ་ཡོངས་སུ་རྫོགས་པ་སེལ་བར་བྱེད་ཀྱི་འདུག་གདུང་བ་དེ་ཡང་མིན་ན་ཚ་བའི་རེག་བྱ་ལ་བཞག་ནས་ཨ་ནི་དེ་སེལ་བར་བྱེད་ཀྱི་འདུག་རེད་པ། འོ་དེ་འདྲ་བྱས་ནས་ལབ་ཡོང་དུས་ཙམ་པ་ལ་ཡང་རྒྱུ་ཡི་གཟུགས་ཅན་ཞེས་པ་དེ་རྒྱུ་མཚན་ཞིག་དང་གཏན་ཚིགས་ཤིག་ལ་བརྟེན་ནས་དཔེ་ཅན་དེ་དཔེ་ཡི་གཟུགས་སུ་བཀོད་པ་ཅིག་དགོས་ཀྱི་ཡོད་རེད། ད་ང་ཚོ་དཔེ་གཅིག་གི་ཐོག་ནས་གསལ་པོ་བྱས་ན། དང་པོ། སྙན་ངག་མེ་ལོང་གི་ནང་ལོགས་ལ་ཡང་དཔེ་ག་རེ་བཞག་ཡོད་རེད་ཟེར་ན་འདི་རེད། ཁྱོད་ནི་ཟབ་པའི་རྒྱ་མཚོ་སྟེ། བརླིང་བ་ཉིད་ཀྱི་རི་བོ་ཡིན། འཇིག་རྟེན་རྣམས་ལ་འདོད་པ་ནི། སྟེར་ཕྱིར་པ་སངས་རྐང་འཐུང་ངོ་། དེ་ལབ་ཡོང་དུས། ད་ཁྱོད་ད་འདི་སུ་ལ་བཞག་བཞག་རེད་ཅེ་དང་། ཕལ་ཆེར་གཅིག་བྱས་ན་རྒྱལ་པོ་འདྲ་བོ་ཅིག་ལ་བཞག་ན་སྙིང་རྗེ་བ་ཡོད་འགྲོ། ད་རྒྱལ་པོ་བཟོ་འདྲ་བོ་ཅིག་ལ་ཡ་དཔེ་སྦྱར་ནས་བཤད་པ་ཡིན་ན་རྒྱལ་པོ་ཁྱེད་རང་ནི། རྣམ་དཔྱོད་ཧ་ཅང་གི་ཟབ་པའི་ཆ་ནས། ཨ་ནི་རྒྱ་མཚོ་ནང་བཞིན་རེད་ཟེར་ལབ་ཡ་འདྲ་བོ་ཅིག་རེད་གོ་བ་ལ། ད་ཡིན་ནའི་ཁྱེད་རང་རྒྱ་མཚོ་རེད། བརླིང་བ་དང་བརྟན་པོ་ཡོད་པའི་ཆ་ནས་ཁྱེད་རང་རི་བོ་རེད། འཇིག་རྟེན་རྣམས་ལ་འདོད་པ་དེ་སྟེར་བར་བྱེད་པའི་ཆ་ནས་ཁྱེད་རང་དཔག་བསམ་གྱི་ལྗོན་ཤིང་རེད། རྐང་འཐུང་ཟེར་ན་ཤིང་སྡོང་ལ་ཟེར་གྱི་རེད་པ། དཔག་བསམ་ལྗོན་ཤིང་རེད། ལབ་འོང་དུས་རྒྱལ་པོ་ཁྱེད་རང་ཟབ་པའི་ཆ་ནས་རྒྱ་མཚོ་རེད། བརླིང་བའི་ཆ་ནས་རི་བོ་རེད། འདོད་པ་སྟེར་བའི་ཆ་ནས་དཔག་བསམ་རྐང་འཐུང་རེད། ལབ་ཡོང་དུས་ད་འདི་ག་རེ་ཞུ་དགོས་རེད་པས་ནི། ཁྱོད་ཞེས་པ་དེ་དཔེ་ཅན་བྱས། དཔེ་ཅན་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། དཔེ། རྒྱ་མཚོ་གི་གཟུགས་སུ་བཀོད་པ་རེད། རི་བོའི་གཟུགས་སུ་བཀོད་པ་རེད། དཔག་བསམ་རྐང་འཐུང་གི་གཟུགས་སུ་བཀོད་པ་རེད། རྒྱ་མཚོའི་གཟུགས་སུ་བཀོད་དགོས་ཏེ་ཟབ་པའི་ཕྱིར། རི་བོའི་གཟུགས་སུ་བཀོད་དགོས་ཏེ་བརླིང་བའི་ཕྱིར། རྐང་འཐུང་གི་གཟུགས་སུ་བཀོད་དགོས་ཏེ་འདོད་པ་རྣམས་སྟེར་བར་བྱེད་པའི་ཕྱིར། དེ་འདྲའི་བྱས་ནས་ཟབ་པ་དང་བརླིང་བ་དང་འདོད་པ་སྟེར་བའི་ཟེར་བའི་རྒྱུ་མཚན་གསུམ་པ་ལ་བརྟེན་ནས་རྒྱལ་པོ་ཁྱེད་རང་རྒྱ་མཚོ་དང་རི་བོ་དང་ཨ་ནི་རྐང་འཐུང་རེད་ཟེར་བྱས་ནས་དཔེ་བཀོད་པ་ཡིན་ཙང་ད་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་རྒྱུ་ཡི་གཟུགས་ཅན་ཆགས་ཀྱི་ཡོད་རེད། གོ་དོན་དེ་དང་མཐུན་པ་བྱས་ནས་ག་རེ་ཞུ་དགོས་རེད་པས་ནས། རྒྱལ་དབང་ལྔ་པ་ཆེན་པོའི་གི་སྙན་ངག་དབྱངས་ཅན་དགྱེས་གླུ་གི་ནང་ལོགས་ལ་དཔེ་བརྗོད་བཞག་པ་ལ། ཚངས་སྲས་རྨོངས་མུན་སེལ་བའི་ཆུ་ཤེལ་དབང་། ཕན་བདེའི་ཁང་བཟང་རྩེ་ཁྲིད་ཐེམ་སྐས་ཏེ། ལེགས་བཤད་དགའ་སྟོན་སྐྱུག་པའི་ཛ་ཧུ་ན། ཟིལ་པ་དུས་ལས་མི་གཡོ་རྒྱ་མཚོའི་རླབས། ཟེར་ཡ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ཚངས་པའི་སྲས་མོ་ལྷ་མོ་དབྱངས་ཅན་མ་ཁྱེད་ཀྱིས། ད་ཁྱེད་རང་ཆུ་ཤེལ་དབང་པོ་ཟླ་བ་རེད། ཟླ་བ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་བློ་ཡི་མུན་པ་རྣམས། རྨོངས་པའི་མུན་པ་རྣམས་སེལ་བར་བྱེད་པའི་ཕྱིར། སེལ་བས་ཟེར་ནས་བྱེད་སྒྲ་སྦྱར་འདུག་པ། སེལ་བའི་ཆ་ནས་ཆུ་ཤེལ་དབང་པོ་ཟླ་བ་རེད། ཕན་པ་དང་བདེ་བའི་གི་ཁང་བཟང་གི་རྩེ་ལ་ཁྲིད་པར་བྱེད་པའི་ཆ་ནས་ཁྱེད་རང་ཐེམ་སྐས་རེད། སྐས་འཛེག་རེད། ལེགས་བཤད་ཀྱི་དགའ་སྟོན་ལ་སྐྱུག་པར་བྱེད་པའི་ཆ་ནས་ཁྱེད་རང་དྲང་སྲོང་ཛ་ཧུ་ན་རེད། ཟིལ་པ་དུས་ལས་མི་གཡོ་བའི་ཆ་ནས་རྒྱ་མཚོའི་གི་རླབས་རེད། བྱས་ནས་ལབ་བྱས་ནས་གང་ལྟར། ཨ་ནི་དཔེ་དེ། ཆོས་ཚངས་སྲས་གཅིག་ཚངས་སྲས་མ་གཅིག་པོ་དེ། གཞི་ཚངས་སྲས་མ་གཅིག་པོ་དེ། རྨོངས་པའི་གི་མུན་པ་སེལ་བར་བྱེད་པའི་ཆ་ནས་ཆུ་ཤེལ་དབང་པོ་ཟླ་བ་ཡིན་པ་དང་། ཕན་བདེ་གི་ཁང་བཟང་གི་རྩེ་ལ་ཁྲིད་པར་བྱེད་པའི་ཆ་ནས་ཐེམ་སྐས་ཡིན་པ་དང་། ལེགས་བཤད་ཀྱི་དགའ་སྟོན་རྣམས་སྐྱུག་པར་བྱེད་པའི་ཆ་ནས་དྲང་སྲོང་ཛ་ཧུ་ན་ཡིན་པ་དང་། ཟིལ་པ་དུས་ལས་མི་གཡོ་བའི་ཆ་ནས་རྒྱ་མཚོའི་གི་རླབས་རེད་བྱས་ནས། གང་ལྟར་གཞི་གཅིག་པོ་དེ་རྒྱུ་མཚན་མི་འདྲ་བ་བཞི་ལ་བརྟེན་ནས་དཔེ་མི་འདྲ་བ་བཞི་གི་གཟུགས་སུ་བཀོད་པ་ཡིན་ཙང་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན་རྒྱུ་ཡི་གཟུགས་ཅན་ཟེར་གྱི་ཡོད་རེད། ད་འདི་ཡང་དྲང་སྲོང་ཛ་ཧུ་ན་ཞེས་པ་འདི་ད་ང་ཚོ་ཆུ་མོ་གངྒཱ་གི་ག་རེ་ཟེར་དགོས་རེད་པས་ནི་ལོ་རྒྱུས་དང་དཔེ་སྦྱར་བའི་ཐོག་ནས་ལབ་པ་རེད། དྲང་སྲོང་ཛ་ཧུ་ན་གིས་ཆུ་མོ་གངྒཱ་འདི་ཡར་གཏོང་ཨ་ནི་མར་སྐྱུག་པར་བྱས་ནས་ཆུ་མོ་གངྒཱ་འདི་ང་ཚོ་འཇིག་རྟེན་མི་ཡུལ་ལ་དེ་འདྲའི་བྱས་ནས་བྱུང་བ་རེད་ཟེར་གྱི་ཡོད་རེད་པ། འོ་ད་འདི་ལ་ཡང་སྒྲུང་རིང་པོ་དེ་འདྲ་ཡོད་པ་འདྲ་དེ་ཡིན་ན་ཡང་གང་ལྟར་ཨ་ནི་ལེགས་བཤད་དགའ་སྟོན་སྐྱུག་པའི་ཆ་ནས་དྲང་སྲོང་ཛ་ཧུ་ན་དང་འདྲ་བ་རེད། ཟིལ་པ་དུས་ལས་མི་གཡོ་བའི་ཆ་ནས་རྒྱ་མཚོའི་རླབས་དང་འདྲ་བ་རེད་ཟེར་ཡག་གི་དཔེ་དེ་ག་འདྲ་ཞིག་སླེབས་པ་རེད་ཟེར་ན། རྒྱ་མཚོའི་གི་རླབས་དེ་24/7་ག་དུས་ཡིན་ནའི་གཡོ་ཡོད་པ་ཡིན་པ་ཡིན་ཙང་ཟིལ་པ་དུས་ལས་མི་གཡོ་བའི་ཆ་ནས་རྒྱ་མཚོའི་རླབས་རེད་ཟེར་ནས་ལབ་ཡོང་དུས་དེ་གས་ཀྱི་ཁྱད་ཆོས་རྒྱུ་མཚན་བཞི་པོ་དེ་ལ་བརྟེན་ནས་ཚངས་སྲས་མ་དེ་ཟླ་བ་དང་ཐེམ་སྐས་དང་དྲང་སྲོང་ཛ་ཧུ་ན་དང་རྒྱ་མཚོའི་རླབས་ཀྱི་གཟུགས་སུ་བཀོད་པའི་ཆ་ནས་འདི་ལ་ཡང་རྒྱུ་ཡི་གཟུགས་ཅན་ཟེར་གྱི་ཡོད་རེད། གོ་དོན་དེ་དང་མཐུན་པ་བྱས་ནས་བོད་མཁས་པ་ཆེན་པོའི་དཔེ་བརྗོད་ཀྱི་ནང་ལོགས་ལ་ཡང་འདྲ་བོ་ཞིག་བཞག་ཡོད་རེད། ཁྱོད་ནི་ཕན་པའི་སྙོམས་ཕྱིར་ཉི་མ་དང་། བདུད་ཀྱི་ལས་ཀུན་འཇོམས་པའི་དཔའ་བོ་སྟེ། འགྲོ་རྣམས་འཁོར་བར་མི་གཏོང་འཆིལ་བའི་རྟེན། ཡིད་ལ་རེ་བ་སྟེར་བའི་ནོར་བུའང་ལགས། ཟེར་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ད་ཁྱོད་དེ་ཕལ་ཆེར་བླ་མ་འདྲ་བོ་དང་དགེ་བའི་བཤེས་གཉེན་འདྲ་བོ་ཅིག་ལ་བཞག་གི་མེད་འགྲོ། ད་དགེ་བའི་བཤེས་གཉེན་ཁྱེད་རང་འགྲོ་བ་སེམས་ཅན་ཐམས་ཅད་ལ་ཡ་ཟེར་ན་ཡང་འདྲ་འདུག་ཨ་ནི་ཕན་བཏགས་པ་དང་མ་བཏགས་པ། འདྲིས་པ་དང་མ་འདྲིས་པ་ཐམས་ཅད་ལ་ཕན་པའི་གི་སྙོམས་པ་བྱེད་པའི་ཆ་ནས་ཉི་མ་དང་ཉི་མའི་གཟུགས་སུ་བཀོད། ཉི་མ་རེད། ཨ་ནི་བདུད་ཀྱི་ལས་ཡོངས་སུ་རྫོགས་པ་ལ་འཇོམས་པར་བྱེད་པའི་ཆ་ནས་དཔའ་བོ་རེད། ཨ་ནི་འགྲོ་བ་རྣམས་འཁོར་བ་ལ་མི་གཏོང་བ་བྱས་ནས་ཨ་ནི་མི་གཏོང་བ་བྱེད་པའི་ཆ་ནས་འཆིལ་བའི་རྟེན་རེད། འའོ་ཆ་འགྲེང་བུ་ཆེ་ལ་འཆིལ་ཟེར་མཁན་དེ་ལ་གོ་བ་འདྲ་མི་འདྲ་ཡོད་པ་འདྲ་སྟེ། འདིའི་སྐབས་ལ་འཆིལ་བ་ཟེར་མཁན་དེ་ཨ་ནི་དེ་ལ་བརྟེན་པ། དེ་ལ་བསྙེན་བསྡད་པ་ཅིག་ལ་ཡ་འཆིལ་བའི་རྟེན། ང་ཚོ་ཕར་མ་རིག་ཡ་ཅིག་ལ་བྱང་ལ་འཆིལ་དགོས། བྱང་ལ་བརྟེན་དགོས་ཡོད་རེད་པ། དེ་འདྲ་བ་ཅིག་ནི་འགྲོ་བ་རྣམས་འཁོར་བ་ལ་མར་མ་ཟག་ཡ་དེ་བརྟེན་ས་འདྲ་བ་དེ་ཁྱེད་རང་རེད། ཡིད་ལ་རེ་བ་སྟེར་བའི་ནོར་བུའང་ལགས། ཡིད་ལ་རེ་བ་རྣམས་སྟེར་བར་བྱེད་པའི་ཆ་ནས་ཁྱེད་རང་ནོར་བུ་རེད་ཅེས་ནས་ལབ་འོང་དུས། དེ་འདྲ་བའི་དགེ་བའི་བཤེས་གཉེན་དེ་ཉི་མ་དང་འདྲ་བ། ད་ང་ཚོ་དཔེ་ཆ་བ་དེ་འདྲས་ཀྱི་བསམ་བློ་བཏང་སྟངས་བྱས་པ་ཡིན་ན་དགེ་བའི་བཤེས་གཉེན་ཆོས་ཅན། ཉི་མ་ཡིན་ཏེ་ཕན་པའི་སྙོམས་པའི་ཕྱིར། དགེ་བའི་བཤེས་གཉེན་ཆོས་ཅན། དཔའ་བོ་ཡིན་ཏེ་བདུད་ཀྱི་ལས་ཀུན་འཇོམས་པར་བྱེད་པའི་ཕྱིར། དགེ་བའི་བཤེས་གཉེན་ཆོས་ཅན། འཆིལ་བའི་རྟེན་ཡིན་ཏེ་འགྲོ་བ་རྣམས་འཁོར་བར་མི་གཏོང་བར་བྱེད་པའི་ཕྱིར། དགེ་བའི་བཤེས་གཉེན་ཆོས་ཅན། ནོར་བུ་ཡིན་ཏེ་ཡིད་ལ་རེ་བ་སྟེར་བར་བྱེད་པའི་ཕྱིར། རྒྱུ་མཚན་དེ་འདྲས་བཀོད་དགོས་ཡོད་རེད། ཡིན་ནའི་སྙན་ངག་ནང་ལོགས་ལ་བཀོད་ཡོང་དུས་ཁྱེད་རང་འགྲོ་བ་ཀུན་ལ་ཕན་པའི་གི་སྙོམས་པའི་ཆ་ནས་ཉི་མ་ཡིན་པ་དང་། བདུད་ཀྱི་ལས་ཀུན་འཇོམས་པར་བྱེད་པའི་ཆ་ནས་དཔའ་བོ་ཡིན་པ་དང་། འགྲོ་བ་རྣམས་འཁོར་བར་མི་གཏོང་བར་བྱེད་པའི་ཆ་ནས་འཆིལ་བའི་རྟེན་ཡིན་པ་དང་། ཡིད་ལ་རེ་བ་སྟེར་བའི་ཆ་ནས་ནོར་བུ་རེད་ཅེས་ནས་ལབ་ཡོང་དུས། བྱས་ཙང་། དཔེ་ཅན་དེ་ཉིད་དཔེ། དཔེ་ཅན་དགེ་བའི་བཤེས་གཉེན་དེ་ཉིད་དཔེ། ཉི་མ་དང་དཔའ་བོ་དང་འཆིལ་བའི་རྟེན་དང་ནོར་བུ་བཅས་རིམ་པ་བཞིན་དུ་དཔེ་བཞིའི་གཟུགས་སུ་བཀོད་པ་དང་། གཟུགས་སུ་བཀོད་པའི་གི་རྒྱུ་མཚན་དེ་ལ་ཡང་ཕན་པའི་གི་སྙོམས་པ་དང་བདུད་ཀྱི་ལས་ཀུན་འཇོམས་པ་དང་འཁོར་བར་མི་གཏོང་བ་དང་ཡིད་ལ་རེ་བ་སྟེར་བ་ཟེར་བའི་རྒྱུ་མཚན་བཞི་པོ་དེ་ལ་བརྟེན་ནས་དགེ་བའི་བཤེས་གཉེན་དེ་ཉིད་དཔེ་མི་འདྲ་བ་བཞིའི་གཟུགས་སུ་བཀོད་པའི་ཆ་ནས་འདི་ལ་ག་རེ་ཟེར་བ་རེད། རྒྱུ་ཡི་གཟུགས་ཅན་ཟེར། ད་དེ་འདྲས་ཅིག་གི་ཆ་ནས་དེ་གོ་དོན་དེ་དང་མཐུན་པ་བྱས་ནས་ཨ་ནི་མཁས་དབང་རྒན་བེ་རི་མཆོག་གིས་ཨ་ནི་དཔེ་བརྗོད་ནང་ལོགས་ལ་འདི་བཞག་བཞག་ཁྱོད་སྐུ་མཛེས་པའི་ཟླ་བའི་དཀྱིལ་འཁོར་ཏེ། ཁྱོད་གསུང་སྙན་པའི་ཀ་ལ་པིངྐའི་དབྱངས། ཁྱོད་ཐུགས་ཟབ་པའི་མ་དྲོས་རོལ་པའི་མཚོ། ཨ་ནི་ཀུན་ཡིད་བཀུག་ཕྱིར་འདོད་འཇོ་ནོར་ཡང་ཡིན། ལབ་འོང་དུས། ད་འདིའི་ནང་ལོགས་ལ་མི་འདྲ་བ་མི་འདྲ་བ་ལ་དཔེ་སྦྱར་ཡོད་རེད། དཔེ་ཅན་ག་རེ་ཟེར་དགོས་རེད་བས་ནས་མི་འདྲ་བ་མི་འདྲ་བ་བྱས་མཐའ་མ་དེ་ལ་གཅིག་གང་ལ། ཨ་ནི་ད་དགེ་བའི་བཤེས་གཉེན་ཁྱེད་རང་གི་སྐུ་དེ་མཛེས་པའི་ཆ་ནས་ཟླ་བའི་གི་དཀྱིལ་འཁོར་དང་འདྲ་བ་ཡིན་པ་དང་། དགེ་བའི་བཤེས་གཉེན་ཁྱེད་རང་གི་གསུང་དེ་སྙན་པའི་ཆ་ནས་བྱ་ཀ་ལ་པིངྐའི་གི་དབྱངས་དང་མཚུངས་པ་ཡིན་པ་དང་། དགེ་བའི་བཤེས་གཉེན་ཁྱེད་རང་གི་ཐུགས་དེ་ཤིན་ཏུ་ཟབ་པའི་ཆ་ནས་མ་དྲོས་རོལ་པའི་གི་མཚོ་ཡིན་པ་དང་། འགྲོ་བ་ཐམས་ཅད་ཀྱི་ཡིད་ཀྱི་འདོད་པ་རྣམས་རང་རང་ལ་འདོད་པ་ཇི་ལྟར་ཡོད་པ་དེ་ལྟར་དུ་སྐོང་བར་བྱེད་པའི་ཆ་ནས་འདོད་འཇོ་གི་ནོར་ཡང་རེད། ལབ་འོང་དུས་ད། ཨ་ནི་དགེ་བའི་བཤེས་གཉེན་གྱི་ཁྱོད་ཀྱི་སྐུ་དེ་ཟླ་བའི་དཀྱིལ་འཁོར་ཡིན་ཏེ་མཛེས་པའི་ཕྱིར། ཁྱོད་ཀྱི་གསུང་དེ་ཆོས་ཅན། ཀ་ལ་པིངྐའི་དབྱངས་ཡིན་ཏེ་སྙན་པའི་ཕྱིར། ཁྱོད་ཀྱི་ཐུགས་དེ་ཆོས་ཅན། མ་དྲོས་རོལ་པའི་མཚོ་ཡིན་ཏེ་ཟབ་པའི་ཕྱིར། ཨ་ནི་དགེ་བའི་བཤེས་གཉེན་ཁྱོད་ཆོས་ཅན། འདོད་འཇོ་གི་ནོར་ཡིན་ཏེ་ ཀུན་གྱི་རེ་བ་སྐོང་བར་བྱེད་པའི་ཕྱིར་ཟེར་ནས་རྒྱུ་མཚན་མི་འདྲ་བ་བཞི་ལ་བརྟེན་ནས། ཨ་ནི་དཔེ་ཅན་མི་འདྲ་བ་བཞི་པོ་དེ་དཔེ་མི་འདྲ་བ་བཞི་ཡི་གཟུགས་སུ་བཀོད་པའི་ཆ་ནས་འདི་ལ་ག་རེ་ཟེར་དགོས་རེད་ཟེར་ན་བརྗོད་པའི་གཟུགས་ཅན་ཟེར་དགོས་རེད། ལགས་སེ། ད་གོ་དོན་དེ་དང་མཐུན་པ་བྱས་ནས་ངས་སྤུ་གུ་ཆུང་ཆུང་དེ་ཚོའི་གི་ཆེད་དུ་སློབ་ཆུང་སློབ་མའི་གི་ཆེད་དུ་ངས་དཔེ་བརྗོད་ཅིག་བཀོད་པ་ཡིན་ན། འདི་རེད་ཤག་ལྷག་པར་དུ་དེ་རིང་ང་ཚོ་དགེ་རྒན་ཉིན་མོ་རེད་པ། དེའི་རྗེས་ནས་དགེ་རྒན་གྱི་དང་སྦྱར་བའི་ཐོག་ནས་དཔེ་བརྗོད་ཅིག་བཀོད་པ་ཡིན་ན། ཁྱོད་ཐུགས་གང་ཁྱོད་བརྩེ་བ་ཟབ་པའི་ཕ་མ་སྟེ། མི་ཤེས་མུན་པ་སེལ་བའི་ཉི་མ་དང་། ཡང་དག་ལམ་བཟང་སྟོན་པའི་བླ་མ་ཡིན། བཀའ་དྲིན་ཆེའོ་བདག་གི་དགེ་རྒན་ལགས། བྱས་ཙང་རྒྱ་གར་ནང་ལོགས་ལ་དེ་རིང་ང་ཚོ་སྤྱི་ཟླ་9་པའི་ཚེས་5་དེ་དགེ་རྒན་གྱི་ཉིན་མོ་སྲུང་བརྩི་བྱེད་ཀྱི་རེད་པ། September 5th། འོ་དེ་ཡིན་དུས་ད་དགེ་རྒན་ལ་དཔེ་སྦྱར་ནས་བཤད་པ་ཡིན་ན། དགེ་རྒན་ཁྱེད་རང་ལ་སློབ་མ་ལ་བརྩེ་བ་ཟབ་པའི་ཆ་ནས་ང་རང་ཚོ་སློབ་མ་ཚོ་གི་ཕ་མ་ནང་བཞིན་རེད་ཟེར་གྱི་ཡོད་རེད་བ། དེ་ཕ་མ་ནང་བཞིན་རེད་ཟེར་ལབ་བཞག་ཡིན་ན་ཨ་ནི་རྒྱུ་ཡི་དཔེ་ཟེར་ཡ་ཅིག་ཡོད་རེད་བ། དཔེ་རྒྱན་ཆགས་འགྲོ་གི་རེད། ཁྱེད་རང་བརྩེ་བ་ཟབ་པོ་ཡོད་པའི་ཆ་ནས་ཕ་མ་རེད་ཟེར་ལབ་པ་ཡིན་ན་རྒྱུ་ཡི་གཟུགས་ཅན་ཆགས་པ་རེད། མི་ཤེས་པའི་མུན་པ་རྣམས་སེལ་བར་བྱེད་པའི་ཆ་ནས་ཁྱེད་རང་ཉི་མ་རེད། ཡང་དག་པའི་ལམ་བཟང་སྟོན་པར་བྱེད་པའི་ཆ་ནས་བླ་མ་རེད། དེ་འདྲ་ཡིན་པ་ཡིན་ཙང་བཀའ་དྲིན་ཆེའོ་བདག་གི་དགེ་རྒན་ལགས་ལབ་འོང་དུས་ད་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རྒྱུ་ཡི་གཟུགས་ཅན་ཆགས་བསྡད་ཡོད་རེད། རེད་པ། ད་འདི་འདྲའི་གི་བཟོ་འདྲ་བ་བྱས་ནས་སློབ་ཆུང་སློབ་མ་ཚོ་གི་དཔེ་བརྗོད་བྲིས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ལ། མཚམས་འདི་ནས་ངས་ག་རེ་ཞུ་དགོས་རེད་པས་ནི། བོད་ནང་གི་གཞས་མ་བསྟན་པ་དབང་མོ་ལགས་ཀྱིས་བཏང་བཞག་པའི་སེམས་ཀྱི་ཉི་ཟླ་ཟེར་ཡག་གི་གཞས་ཅིག་ཡོད་རེད། དེའི་ནང་ལོགས་ལ་ཕལ་ཆེར་རྒྱུ་ཡི་གཟུགས་ཅན་དེ་བེད་སྤྱོད་སྙིང་རྗེ་མོ་བྱས་ནས་གཞས་སྙན་པོ་ཞིག་བཏང་ཡོད་རེད། ང་ཚོ་འདིའི་མཉམ་དུ་ཅིག་བལྟས་པ་ཡིན་ན་དེ་གི་གཞས་ཚིག་དེ་ཚོ་ལ་དོ་སྣང་སྤྲད་དང་ཨ་ནི་ཅིག་ཉི་མའི་གཟུགས་སུ་བཀོད་པ་དང་ཟླ་བའི་གཟུགས་སུ་བཀོད་པ་དེའི་གཞུག་གུ་དེ་ལ་རྒྱུ་མཚན་རེ་རེ་བཀོད་བྱས་ནས་འགྲོ་ཡོང་དུས་ད་དཔེ་རྒྱུ་ཡི་གཟུགས་ཅན་ཟེར་དེ་ང་ཚོ་གཞས་དེའི་ཐོག་ནས་གསལ་པོ་ཅིག་ཆགས་ཐུབ་ཀྱི་རེད། དེ་ང་ཚོ་མཉམ་དུ་ཞིག་ལྟ་གི་ཡིན། ཁྱོད་སྙན་གྱི་ཉི་མ་ཡིན། གསེར་གྱི་ཉི་མ་ཡིན། ཁྱོད་མཚན་གྱི་ཟླ་བ་ཡིན། སྟོན་གྱི་ཟླ་བ་ཡིན། ཉི་མའི་དྲོད་ཁོལ་བྱིན་བྱིན། སུ་དང་གང་གིས་བྱིན་མིན། ཟླ་བའི་བསིལ་ཟེར་གནང་གནང་། སུ་དང་གང་གིས་གནང་མིན། ལ་ལ་ཞེ་མོ་ལ་ལ་ཡོ། ཨ་རོ་ལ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 ་ཡོ། ཁྱོད་སྙན་གྱི་ཉི་མ་ཡིན། གསེར་གྱི་ཉི་མ་ཡིན། ཁྱོད་མཚན་གྱི་ཟླ་བ་ཡིན། སྟོན་གྱི་ཟླ་བ་ཡིན། ཉི་མའི་དྲོད་ཁོལ་བྱིན་བྱིན། སུ་དང་གང་གིས་བྱིན་མིན། ཟླ་བའི་བསིལ་ཟེར་གནང་གནང་། སུ་དང་གང་གིས་གནང་མིན། སྐུ་ཚེ་རིང་། ངའི་ཕ་ལོ་ཉི་མ་འདྲ་བོ་སྐུ་ཚེ་རིང་། སྐུ་ཚེ་རིང་། ངའི་མ་ལོ་ཟླ་བ་འདྲ་བོ་སྐུ་ཚེ་རིང་། སྐུ་ཚེ་རིང་། ངའི་ཕ་མ་ཉི་ཟླ་འདྲ་བོ་སྐུ་ཚེ་རིང་། སྐུ་ཚེ་རིང་། ངའི་ཕ་མ་ཉི་ཟླ་འདྲ་བོ་སྐུ་ཚེ་རིང་། སྐུ་ཚེ་རིང་། ངའི་ཕ་ལོ་ཉི་མ་འདྲ་བོ་སྐུ་ཚེ་རིང་། ནི་དང་འདྲ་བོ་ག་ཚད་ར། ག་ཚད་ར། ངའི་ཕ་མ་ནི་དང་འདྲ་བོ་ག་ཚད་ར། ཆོས་ཉན་གྱི་ཉི་མ་ཡིན། ཟེར་གྱི་ཉི་མ་ཡིན། ལགས་སེ། ད་ང་ཚོའི་གཞོན་ནུ་ཕོ་མོའི་ཆེད་དུ་ཨ་ནི་དཔེ་བརྗོད་ཅིག་བཀོད་པ་ཡིན་ན། འདོད་པའི་ལུས་སེམས་ཀུན་ནས་འདྲིས་བྱས་པའི། ཆུ་སྦྱོར་འདི་ནི་རྒུན་ཆང་མངར་མོ་སྟེ། འདོད་པའི་ལང་ཚོ་ཡོངས་སུ་འཕེལ་བའི་ཕྱིར། གཉིས་སྦྱོར་འདི་ནི་ལྷ་ཡི་བདེ་བའི་དཔལ། དེ་ལབ་ཡོང་དུས་ད་ང་ཚོ་གཞོན་ནུ་ཕོ་མོའི་ཆེད་དུ་རེད་ད། ད་དེ་ལབ་ཡོང་དུས། ཨ་ནི་དང་པོ་དཔེ་ཅན་དེ་ག་རེ་ཟེར་ན་ཆུ་སྦྱོར། ཆུ་སྦྱོར་ཟེར་དེ་ཀིས་ཟེར་དེ་དེ་རུ་ཨོ་པོ་ཀེ་ཟེར་དེ་ཨོ། ང་ཚོ་ཕལ་སྐད་ལ་ཡ་ཨོ་ཀེ་ཟེར་ལབ་དགོས་རེད་པ། ཨོ་ཡ་ཆུ་སྦྱོར་ཟེར་དུས་ཙམ་པ་ལ་ཨ་ནི་འདི་ཟེར་བ་རེད། ཨོ་ཀེ་ཟེར། གཉིས་སྦྱོར་ཟེར་དུས་ཙམ་པ་ལ་ག་རེ་ཟེར་བ་རེད་ཟེར་དུས་ད། ཁོ་རང་བུ་དང་བུ་མོ་གཉིས་འདོད་པ་སྤྱོད་པ་ལ་ཡ་གཉིས་སྦྱོར་ཟེར་བ་རེད། གང་ཡིན་ཟེར་ན་དབང་པོ་གཉིས་སྦྱོར་བ་བྱེད་ཀྱི་ཆ་ནས་གཉིས་སྦྱོར་ཟེར་བ་རེད། ད་ཡིན་ད། ད་འདི་ཆུ་སྦྱོར་དེ་ཀིས་དེ་ག་རེ་དང་འདྲ་པོ་རེད་ཤག་ཟེར་ན། ཁྱེད་རང་གི་ཀིས་དེ་ག་རེ་དང་འདྲ་པོ་རེད་ཤག་ཟེར་ཡོང་དུས་རྒུན་ཆང་མངར་མོ་དང་འདྲ་པོ་རེད་ཤག་ཆང་བཏུང་བ། ཆང་ཅིག་དང་འདྲ་པོ་རེད་ཤག་གཅིག་བྱས། ཨ་ནི་ཁྱེད་རང་གཉིས་ད་བུ་དང་བུ་མོ་གཉིས་འདོད་པ་ལོངས་སུ་སྤྱོད་པའི་ལོངས་སྤྱོད་དེ་ག་འདྲས་ཅིག་རེད་ཤག་ཟེར་ན། ལྷ་ཡི་བདེ་བ་ནང་བཞིན་རེད་ཤག་ལྷ་ཡི་བདེ་བ་རེད་ཤག་ལབ་ཡ་དེ་རེད། ད་དེ་ལབ་ཡོང་དུས་དཔེ་དེ་ག་འདྲས་ཅིག་རྒྱུ་མཚན་ག་རེ་བཀོད་ཡོད་རེད་ཟེར་ན། འདོད་པའི་ལུས་སེམས་ཀུན་ནས་འདྲིས་བྱས་པའི། ཆུ་སྦྱོར་འདི་ནི་རྒུན་ཆང་མངར་མོ་སྟེ་ལབ་ཡོང་དུས། འདོད་པ་དེ་གི་རྐྱེན་བྱས་ནས་འདོད་པའི་གི་ལུས་དང་སེམས་ཚང་མ་ལོ། འདྲིས་པ་ཟེར་དུས་ཙམ་པ་ལ་ང་ཚོ་སྦིར་ཁབ་རྒྱག་ཡོང་དུས་སྦིར་བྱེད་ཀྱི་རེད། ཨེ་མ་ཟ་ཡོང་དུས་སྦིར་འདྲ་བོ་བྱེད་ཀྱི་འདུག་དེ་འདྲ་བྱས་ནས་ཚང་མ་ལོ་སྦིར་འདྲ་བོ་བྱེད་ཀྱི་ཡོད་པ་ཡིན་ཙང་། ཁྱེད་རང་གིས་སྤྲད་བཞག་པའི་ཀིས་དེ་ག་འདྲས་འདྲ་བོ་ཅིག་རེད་ཤག་ཟེར་ན། ཆང་འཐུང་བ་ནང་བཞིན་བྱས་པས། ཆང་འཐུང་ཚར་བ་དང་སོ་སོ་འདྲིས་འགྲོ་གི་རེད་པ། ཨ་ནི་ག་རེ་ཟེར་དགོས་རེད། རང་དབང་མེད་མཁན་ཆགས་འགྲོ་གི་རེད་པ། དེ་འདྲའི་ཆགས་པ་ནང་བཞིན་ཅིག་རེད་ཡིན་པ་ཡིན་ཙང་། ཨ་ནི་ཆུ་སྦྱོར་འདི་ནི་རྒུན་ཆང་མངར་མོ་རེད་ཤག་ཟེར་ཏེ། དེའི་གཞུག་གུ་དེ་ལ་གཉིས་སྦྱོར་དང་ཁོ་གཉིས་འདོད་པའི་དཔལ་ཡོན་ལ་སྤྱོད་པ་དེ་ག་འདྲའི་འདྲ་ཅིག་རེད་ཤག་ཟེར་དུས་ཙམ་པ་ལ། འདོད་པའི་ལང་ཚོ་ཡོངས་སུ་འཕེལ་བའི་ཕྱིར། གཉིས་སྦྱོར་འདི་ནི་ལྷ་ཡི་བདེ་བའི་དཔལ་ཟེར་ནས། འདོད་པའི་གི་ལང་ཚོ་དེ་ཡོངས་སུ་འཕེལ་བ་བྱས་ནས། ད་ཁོ་གཉིས་བས་ནི་དབང་པོ་གཉིས་སྦྱོར་བྱས་ནས་འདོད་པ་ལ་ལོངས་སུ་སྤྱོད་སོང་ན། ད་འདོད་པའི་གི་ལང་ཚོ་ཞིག་ད་དཔེ་ཞེ་པོ་ཅིག་ཡར་རྒྱས་འགྲོ་གི་རེད་པ། རྒྱས་འགྲོ་གི་ཡོད་པ་དེ་ཡིན་དུས་ཙམ་པ་ལ། ད་དེ་འདྲའི་གི་གཉིས་སྦྱོར་གྱི་བདེ་བ་དེ་ག་འདྲ་ཅིག་རེད་ཤག་ཟེར་ན། ལྷ་ཡི་བདེ་བ་རེད་ཤག་དེ་འདྲ་ལབ་ཡོང་དུས། གཉིས་སྦྱོར་དེ་རྒུན་ཆང་མངར་མོ་དང་འདྲ་བ། མ་རེད། ཆུ་སྦྱོར་དེ་རྒུན་ཆང་མངར་མོ་དང་འདྲ་བ་ཡིན་ན་ཅི། ཆུ་སྦྱོར་དེ་རྒུན་ཆང་མངར་མོ་ཡིན་པ་དང་། གཉིས་སྦྱོར་དེ་ལྷ་ཡི་བདེ་བའི་དཔལ་ཡིན་པ། ཡིན་པའི་རྒྱུ་མཚན་དེ། ཨ་ནི་དཔེ་དེ་འདོད་པའི་གི་ལུས་སེམས་འདྲིས་པར་བྱེད་པའི་ཆ་ནས་ཨ་ནི་རྒུན་ཆང་མངར་མོ་ཡིན་པ་དང་། འདོད་པའི་གི་ལང་ཚོ་འཕེལ་བར་བྱེད་པའི་ཆ་ནས་ལྷ་ཡི་བདེ་བའི་དཔལ་ཡིན་པ་ཟེར་བྱས་ནས། གང་ལྟར་རྒྱུ་མཚན་དཔེ་ཅན་ཆུ་སྦྱོར་དང་གཉིས་སྦྱོར་གཉིས་པོ་དེ་དཔེ་རྒུན་ཆང་མངར་མོ་དང་ལྷ་ཡི་བདེ་བའི་གཟུགས་སུ་བཀོད་པ་དང་། དེ་བཀོད་པའི་དགོས་པའི་རྒྱུ་མཚན་དེ་རིམ་པ་བཞིན་དུ་ལུས་སེམས་འདྲིས་པར་བྱེད་པ་དང་ལང་ཚོ་འཕེལ་བར་བྱེད་པའི་རྒྱུ་མཚན་གཉིས་པོ་དེ་ལ་བརྟེན་ནས། ཨ་ནི་དཔེ་ཅན་གཉིས་པོ་དེ་དཔེ་གཉིས་ཀྱི་གཟུགས་སུ་བཀོད་པའི་ཆ་ནས་འདི་ལ་ག་རེ་ཟེར་རེད། རྒྱུ་ཡི་གཟུགས་ཅན་ཟེར་དགོས་པ་རེད། རེད་པ། ད་ཐ་མ་དེ་ལ་ཡ། ཨ་ནི་རབ་ཏུ་བྱུང་བ། ཨ་ནི་ཕྱག་དཔེ་གཟིགས་མཁན་དཔེ་ཆ་བ་རྣམས་ཀྱི་ཆེད་དུ་དཔེ་བརྗོད་མདོར་བསྡུས་ཅིག་མར་བཀོད་པ་ཡིན་ན། དེ་ཡང་། སྲིད་པའི་རྩ་བ་རྩད་ནས་གཅོད་བྱེད་པའི། ཤེས་རབ་འདི་ནི་རལ་གྲི་རྣོན་པོ་སྟེ། རྫོགས་པའི་ས་ཡི་གོ་འཕང་མཐོན་པོ་ལ། འདྲེན་པར་བྱེད་པའི་སེམས་ཀྱི་ཐེམ་སྐས་སོ། ཐེམ་སྐས་སོ། ད་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ད་ངས་སྟོང་ཉིད་རྟོགས་པའི་ཤེས་རབ་ལ་དཔེ་སྦྱར་བའི་སྐད་ཆ་ཡིན། ད་སྟོང་ཉིད་རྟོགས་པའི་ཤེས་རབ་འདི་ཟེར་བ། སྟོང་ཉིད་རྟོགས་པའི་ཤེས་རབ་འདི་རལ་གྲི་རྣོན་པོ་རེད། རལ་གྲི་རྣོན་པོ་དང་འདྲ་བ་ཟེར་ན། དཔེ་ཆགས་འགྲོ་རེད་པ། དཔེ་རྒྱན་ཆགས་འགྲོ་རེད་པ། སྟོང་ཉིད་རྟོགས་པའི་ཤེས་རབ་འདི་རལ་གྲི་རྣོན་པོ་ཞིག་རེད། རལ་གྲི་རྣོན་པོ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ཙམ་པ་ལ། སྲིད་པའི་གི་རྩ་བ་རྩ་བ་ནས་གཅོད་པ་བྱེད་པའི་ཆ་ནས་ཨ་ནི་རལ་གྲི་རྣོན་པོ་རེད། དེ་རེད། ད་དེ་ཡིན་པའི་རྒྱུ་མཚན་དེ་ང་ཚོ་བལྟས་པ་ཡིན་ན། གཞུང་ལུགས་ཁག་ནང་ལོགས་ལ་དཔེ་བལྟས་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། གྲུབ་མཐའ་འོག་མའི་ལུགས་དང་དཔལ་ལྡན་ཐལ་འགྱུར་བའི་ལུགས་གཉིས་ཀའི་གི་ནང་ལོགས་ལ་ཡང་། གྲུབ་མཐའ་འོག་མའི་ལུགས་ལ་བྱས་པ་ཡིན་ན་ཡང་། སྲིད་པའི་གི་རྩ་བ་ཨ་ནི་གང་ཟག་གི་བདག་འཛིན་དེ་རེད། གྲུབ་མཐའ་འོག་མའི་རང་རྒྱུད་པ་མན་ཆད་ཀྱིས་བྱས་པ་ཡིན་ན་ཡང་། སྲིད་པའི་གི་རྩ་བ་དེ་ནི་གང་ཟག་གི་བདག་འཛིན་དེ་རེད། གང་ཟག་གི་བདག་འཛིན་དེ་ད་དཔེར་ན་བདག་མེད་རྟོགས་པའི་ཤེས་རབ་དེ་གིས་ཨ་ནི་རྩ་བ་ནས་རྩད་ནས་གཅོད་པ་བྱེད་པའི་ཆ་ནས། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དེ་རལ་གྲི་རྣོན་པོ་ཞིག་དང་འདྲ་བ་རེད་པ། དེ་འདྲ་ཡིན་པ་ཡིན་ཙང་སྲིད་པའི་རྩ་བ་དེ་རྩད་ནས་གཅོད་པ་བྱེད་པ་དེ་བདག་མེད་རྟོགས་པའི་ཤེས་རབ་དེ་ཡིན་པ་ཡིན་ཙང་། བདག་མེད་རྟོགས་པའི་ཤེས་རབ་དེ་རལ་གྲི་རྣོན་པོ་ཞིག་རེད། དེ་རེད། ད་ང་ཚོ་དཔལ་ལྡན་ཐལ་འགྱུར་བའི་ལུགས་ལ་བྱས་པ་ཡིན་ན་ནི། ད་གང་ཟག་གི་བདག་མེད་དང་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཀ་ཨ་ནི་ཉོན་མོངས་ཅན་གྱི་མ་རིག་པ་བཞག་པ་ཟེར་ན་ཡང་འདྲ་འདུག་མ་རིག་པ་ལ་བཞག་གི་ཡོད་པ་ཡིན་དུས། ད་གང་བྱས་ཨ་ནི་ ཉན་ཐོས་དང་རང་རྒྱལ་དང་བྱང་ག་སོགས་རེད། ཐེག་ཆེན་གྱི་ཐར་པ་ག་འདྲས་ཅིག་ཐོབ་དགོས་ཀྱི་ཡོད་པ་ཡིན་ན་ཡང་སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་མི་འགྲིག་པ་དང་། ཐར་པ་ག་འདྲས་ཅིག་ཐོབ་དགོས་ཀྱི་ཡོད་པ་ཡིན་ན་ཡང་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཀ་མ་སྤངས་བར་དུ་ཐར་པ་ག་འདྲས་ཡིན་ན་ཐོབ་ཡ་ཡོད་མ་རེད་བ། ཐོབ་ཡ་མེད་པ་ཡིན་དུས་ཙམ་པ་ལ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་འདི་ཨ་ནི་ཉན་ཐོས་རང་རྒྱལ་ཐེག་ཆེན་ག་འདྲས་ཀྱི་ཐར་པ་ཐོབ་དགོས་ཀྱི་ཡོད་པ་ཡིན་ན་ཡང་དེ་གི་ཐར་པ་ཐོབ་པར་བྱེད་པའི་གེགས་ཀྱི་གཙོ་བོ་ཨ་ནི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་པོ་དེ་གི་རྩ་བ་ནས་གཅོད་པར་བྱེད་པའི་ཆ་ནས་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་རལ་གྲི་རྣོན་པོ་རེད། དེ་རེད་བ། ད་ལྟ་ངས་བཤད་ཡ་དེ་དགེ་ལྡན་པའི་གི་བཤད་སྟངས་གཙོ་བོ་བྱས་ནས་བཤད་ཀྱི་ཡོད་རེད་བ། འོ་དེ་རེད། དེ་ནས་ཨ་ནི་རལ་གྲི་རྣོན་པོ་ཡིན་པ་ཙམ་དུ་མ་ཟད་པས་ད་འདི་གསེར་གྱི་ཐེམ་སྐས་རེད་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་དེ། གསེར་གྱི་ཐེམ་སྐས་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། རྫོགས་པའི་ས་ཡི་གོ་འཕང་མཐོན་པོ་ལ། འདྲེན་པར་བྱེད་པའི་གསེར་གྱི་ཐེམ་སྐས་སོ་ལབ་འོང་དུས། ད་རྫོགས་པའི་ས། སངས་རྒྱས་ཀྱི་གོ་འཕང་མཐོན་པོ་ལ་ཡང་སངས་རྒྱས་ཀྱི་ས་ཡང་དག་པར་རྫོགས་པའི་བྱང་ཆུབ། ག་རེ་ཟེར་དགོས་རེད། མངོན་པར་ཡང་དག་པར་རྫོགས་པའི་ཨ་ནི་སངས་རྒྱས་ཀྱི་ས་ལ་ཡང་གོ་འཕང་མཐོན་པོ་དེ་ལ་འདྲེན་པར་བྱེད་པའི་ཆ་ནས་གསེར་གྱི་ཐེམ་སྐས་རེད་ཟེར་ནས་ལབ་ཡོང་དུས། ད་གང་ལྟར་སངས་རྒྱས་ཀྱི་ས་ལ་ཡང་བགྲོད་པར་བྱེད་པ་དེ་ལ་ཡང་། ད་དེ་ལ་ཤེས་བྱའི། དེ་ལ་ག་རེ་ཟེར་དགོས་རེད། ཤེས་བྱ་ཡོངས་སུ་གཅོད་པའི་གེགས་ཟེར་ན་ཡང་འདྲ་འདུག་ཤེས་སྒྲིབ་ཟེར་དེ་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ད་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་དེ་གང་ཡང་ཤེས་སྒྲིབ་མ་ཡིན་པ་བྱས་ནས། ད་ཆོས་ཀྱི་བདག་འཛིན་གྱིས་བཞག་པའི་བག་ཆགས་དེ། ད་བག་ཆགས་དེ་ཤེས་སྒྲིབ་ཡིན་པ་དང་། བག་ཆགས་དེ་མ་སྤངས་ཀྱི་བར་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ། དེ་བག་ཆགས་དེ་ད་དེ་འདྲས་ཀྱི་བག་ཆགས་དེ་ནི་ད་ང་ཚོ་ག་རེ་ཚིག་གསལ་རེད་པས། དེ་ཡི་ནང་ལོགས་ལ་བག་ཆགས་དེ་གས་དེ་ཨ་ནི་ཤེས་བྱ་ཡོངས་སུ་གཅོད་པའི་གེགས་སུ་གྱུར་པ་ཡིན་ལ། ཨ་ནི་དེ་ཨ་ནི་དཔེ་དེ་སངས་རྒྱས་ཀྱི་ས་ལ་ཁོ་ན་ལ་ལྡོག་གི་རེད་མ་གཏོགས་གཞན་ལ་ལྡོག་གི་མ་རེད་གསུངས་པ་རེད་བ། དེ་འདྲས་ཡིན་པ་ཡིན་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་གི་ཐོག་ནས་ད་བདག་འཛིན་གཉིས་ཀྱིས་བཞག་པའི་བག་ཆགས་དང་བཅས་པ་རྩ་མེད་བཏང་གི་ཡོད་པ་ཡིན་དུས་ཙམ་པ་ལ། རྩ་མེད་བཏང་ཚར་བའི་གཞུག་གུ་དེ་ལ་དེ་གིས་སངས་རྒྱས་ཀྱི་ས་ལ་ཡང་འདྲེན་པར་བྱེད་དགོས་པ་རེད་བ། དེ་གིས་སངས་རྒྱས་ཀྱི་ས་ལ་ཡང་འདྲེན་པར་བྱེད་པའི་ཆ་ནས་ད་དེ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ང་རང་ཚོ་ད་སངས་རྒྱས་ཀྱི་གོ་འཕང་ལ་ཡང་འགྲོ་ཡ་བྱེད་པའི་གསེར་གྱི་ཐེམ་སྐས་དང་། གསེར་གྱི་ད་ང་ཚོ་སྐས་འཛེག་ལ་རིགས་འདྲ་མི་འདྲ་ཡོད་རེད་བ། ནམ་རྒྱུན་སྐས་འཛེག་ཡོད་རེད། གནའ་སྔོན་མ་བཞག་ཡ་གི་སྐས་འཛེག་དེ་འདྲ་ཡོད་རེད། དེང་སང་ཡིན་ན་ཨེ་ལི་ཝེ་ཊར་ཟེར་གི་རེད་བ། བེད་ལིཕ་ཊི་ཟེར་ནས་ཨེ་ལི་ཝེ་ཊར་ནང་ལ་ཡོད་རེད། གློག་གི་སྐས་འཛེག་ཡོད་རེད། ཕལ་ཆེར་ད་གསེར་གྱིས་བཟོས་བཞག་པའི་གློག་གི་སྐས་འཛེག་དང་མྱུར་ཤོས་འདྲ་པོ་གཅིག་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། གང་ཡིན་བྱས་ནས་ལབ་པ་ཡིན་ན། ཨ་ནི་རྫོགས་པའི་སངས་རྒྱས་ཀྱི་ས་ཡི་གོ་འཕང་མཐོན་པོ་དེ་ལ་ཡང་འདྲེན་པར་བྱེད་པ་དང་ཡང་ཁྲིད་པ་གཅིག་འདུག་བ། ག་རེ་བྱས་ནས་ལབ་པ་ཡིན་དུས། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཡང་བྱང་ཆུབ་སེམས་ཀྱི་ཚོགས་ཨ་ནི་རྩིས་ཟིན་པ་བྱས་ནས། ད་གང་ལྟར་ཐབས་ཀྱི་ཆ་གིས་ཡོངས་སུ་ཟིན་པའི་ཐོག་ནས་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཤེས་བྱའི་སྒྲིབ་པ་ལ་ཡང་གཉེན་པོ་བྱེད་ཐུབ་པ་རེད་བ། ཐབས་ཀྱིས་མ་ཟིན་པ་ཡིན་ན་ཤེས་བྱའི་སྒྲིབ་པ་ལ་གཉེན་པོ་བྱེད་མ་ཐུབ་པ་ཡིན་དུས། ད་ཐབས་ཀྱིས་ཟིན་པའི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡང་ཡང་བསྒོམ་པ་ལ་བརྟེན་ནས། མཐར་ཨ་ནི་བདག་འཛིན་གཉིས་ཀྱིས་བཞག་པའི་བག་ཆགས་དང་བཅས་པ་ཨ་ནི་རྦད་དེ་དྲུངས་ཕྱུང་བ་དང་། བག་ཆགས་དང་བཅས་པ་སྤངས་པ་དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་པ་ཡིན་དུས། ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མཐོན་པོ་ལ་འདྲེན་པར་བྱེད་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ནི་ཨ་ནི་གསེར་གྱི་ཐེམ་སྐས་རེད་ལབ་འོང་དུས། མདོར་བསྡུས་པ་ཡིན་ན་སྟོང་ཉིད་རྟོགས་པའི་ཤེས་རབ་དཔེ་ཅན། དེ་རལ་གྲི་རྣོན་པོ་རེད། གསེར་གྱི་ཐེམ་སྐས་རེད། རལ་གྲི་རྣོན་པོ་ཡིན་ཏེ་སྲིད་པའི་རྩ་བ་རྣམས་གཅོད་པར་བྱེད་པའི་ཕྱིར། དེ་ཆོས་ཅན། གསེར་གྱི་ཐེམ་སྐས་ཡིན་ཏེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མཐོན་པོ་ལ་འདྲེན་པར་བྱེད་པའི་ཕྱིར། དེ་འདྲ་ཡིན་པ་ཡིན་ཙང་དཔེ་ཅན་རལ་གྲི་རྣོན་ག་རེ་ཟེར། ཤེས་རབ་དེ། སྟོང་ཉིད་རྟོགས་པའི་ཤེས་རབ་དེ། དཔེ་རལ་གྲི་རྣོན་པོ་དང་གསེར་གྱི་ཐེམ་སྐས་ཀྱི་གཟུགས་སུ་བཀོད་པ། བཀོད་པའི་རྒྱུ་མཚན་དེ་སྲིད་པའི་རྩ་བ་གཅོད་པ་དང་སངས་རྒྱས་ཀྱི་ས་ལ་འདྲེན་པར་བྱེད་པ། འོ་དེ་གཉིས་ཀྱི་ཐོག་ནས་ཨ་ནི་བཀོད་པ་ཡིན་ཙང་འདི་བརྗོད་ཡུལ་གཟུགས་ཅན་ཆགས་ཀྱི་ཡོད་རེད། འདི་འདྲ་འདྲ་པོ་ཅིག་ང་ཚོ་གཞུང་ལུགས་ནང་ལོགས་ལ་མང་པོ་ཡོད་རེད་དེ། ངས་དེ་རིང་དཔེ་མཚོན་ཐུང་ཐུང་ཅིག་ལ་ཡ། སྤྱོད་འཇུག་ལེའུ་3པ་ཡོད་པ། ང་ཚོ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ། དེའི་གི་ཐ་མ་ཐ་མ་རྫོགས་ཁ་ལ་མོ་དེ་ལ་ཡ་འདི་ཡོད་པ། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཉིད་དོ། ད་བྱང་ཆུབ་སེམས་རྐྱང་རྐྱང་རེད། ད་དཔེ་ཅན་བྱང་ཆུབ་སེམས་དེ། དཔེ་ཅན་བྱང་ཆུབ་ཀྱི་སེམས་དེ་འགྲོ་བའི་འཆི་བདག་འཇོམས་པར་བྱེད་པའི་ཆ་ནས་བདུད་རྩི་མཆོག་རེད། འགྲོ་བའི་དབུལ་བ་སེལ་བའི་ཆ་ནས་མི་ཟད་གཏེར་ཡིན། ཨ་ནི་འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཉིད་དོ། ཨ་ནི་སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་བྱེ་ཤིང་ཡིན། ད་ག་ནང་བཞིན་གྱི་འགྲོ་བ་ཐམས་ཅད་ངན་འགྲོ་ལས་སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི་སེམས་ཀྱི་ཟླ་བ་ཤར་བ་ཡིན། དེ་ནས་ད་ག་ནང་བཞིན་གྱི་འགྲོ་བའི་མི་ཤེས་རབ་རིབ་དག་སྐྱེ་འཆིའི་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། ཅེས་ནས་ཡོད་པ། སྤྱོད་འཇུག་ལེའུ་3པ་ཞིག་ད་གང་ཅི་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ་ཟེར་ཡ་ཐ་མ་ཐ་མ་སྡོམ་དེ་ལ་སླེབས་ཡོང་དུས། ད་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་སྔས་མ་མང་པོ་ཅིག་བཤད་ནས་སྡོམ་ཆེན་པོ་ཞིག་རྒྱག་འོང་དུས། ཕལ་ཆེ་བ་དེ་འདི་སྒང་ལ་རྒྱུ་ཡི་གཟུགས་ཅན་སྒང་ལ་གཞི་བཞག་བྱས་ནས་སྡོམ་རྒྱག་འདུག་བ། ད་འདི་དཔེ་བརྗོད་དེ་ང་ཚོའི་དཔེ་ཆ་གི་ནང་ལོགས་ལ་ཡོད་པའི་རྒྱུ་ཡི་གཟུགས་ཅན་གྱི་དཔེ་བརྗོད་ཡག་ཤོས་ཅིག་རེད་བསམ་གྱི་འདུག་ཨ་ནི་འདི་དེ་ཚར་ཚར་བ་དང་ཨ་ནི་ནམ་རྒྱུན་སྐུ་མདུན་གྱི་ཡང་སེ་སྐྱོར་གནང་ཡག་གི་ད་གང་ཅི་ བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི་སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་ཅིང་། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ་ཞེས་བྱ་བ་སྟེ་ལེའུ་གསུམ་པའོ་ཟེར་བརྗོད་པ། འོ་དེ་གི་ད་མཚམས་འདི་ལ་དེ་ནི་རྒྱུ་ཡི་གཟུགས་ཅན་འདི་ཞེ་དྲག་གི་བེད་སྤྱོད་སྙིང་རྗེ་མོ་ཞེ་པོ་ཅིག་བཏང་ཡོད་རེད། དེ་ང་ཚོས་ཡང་ལྟ་ཀློག་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་ས་རེད། ལགས་སེ། ད་ང་ཚོས་རྒྱུ་ཡི་གཟུགས་ཅན་དེ་དེ་འདྲའི་ཅིག་གི་ངས་ངོ་སྤྲོད་ཞུས་ཚར་བ་བྱེད་ཀྱི་ཡིན། ད་ཐེངས་རྗེས་མའི་གི་སློབ་ཚན་གྱི་ནང་ལོགས་ལ་ང་རང་ཚོ་ཀུན་མཁྱེན་གོ་རམས་པ་བསོད་ནམས་སེང་གེ་གི་བསྟོད་པ་དེ་ལ་ངས་འགྲེལ་བཤད་ཞུ་གི་ཡིན། དེ་གི་སྟེང་ནས་ད་ང་ཚོ་ཡང་གཟུགས་རྒྱན་དེ་འདྲའི་ཡག་པོ་ཅིག་སྦྱང་ཡག་གི་འབད་བརྩོན་བྱེད་ཡ་དང་། དེའི་གཞུག་གུ་གི་སློབ་ཚན་དེ་ལ་ཡང་ད་ང་ཚོ་དཔེ་རྒྱན་དང་གཟུགས་ཅན་གཉིས་ཀ་གནད་འགག་ཆེ་ཡ་དེ་ཚར་ཚར་བ་ཡིན་ཙང་། དཔེ་རྒྱན་32་དེ་ངས་རིམ་པས་བྱས་ནས་རེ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 ་ཅིག་སློབ་ཚན་གཅིག་གི་ནང་ལོགས་ལ་ཚར་བ་བྱས་ནས་ངོ་སྤྲོད་འབི་ཙི་བྱས་པ་ཡིན་ན། ཨ་ལས་ཨ་ལས་འདི་འདྲ་ཡིན་པ་འདྲ་བསམ་ཡག་གི་ཡང་ཀླད་པའི་ནང་ལ་ཤར་ཡ་ཡོད་རེད། དེ་འདྲ་ཡིན་ཙང་ཐེངས་རྗེས་མའི་གི་རྗེས་མའི་སློབ་ཚན་ནང་ལོགས་ལ་དཔེ་རྒྱན་32་ཆ་ཚང་ཅིག་ངོ་སྤྲོད་བྱེད་ཡ་དང་། ཨ་ནི་རྗེས་མའི་ད་དེའི་རྗེས་མ་དེ་ལ་ཡ་ཨ་ནི་གཟུགས་རྒྱན་20་དེ་གི་ལྷག་མ་དེ་གས་དེ་ངས་ངོ་སྤྲོད་མཉམ་དུ་ཅིག་བྱེད་ཀྱི་ཡིན། དེ་བྱས་པ་ཡིན་ན་ཡང་མཐོང་རྒྱ་ཆེན་པོ་ཆགས་ཡ་ལ་ཏན་ཏན་ཁྱད་པར་ཡོད་རེད་བསམ་གྱི། ལགས་སེ། ཐུགས་རྗེ་ཆེ། ཨ་ནི་རྗེས་མའི་སློབ་ཚན་ནང་ཡང་བསྐྱར་མཇལ་ཡོང་།